གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་305དེ། དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་7པའི་ཚེས་6རེས་གཟའ་ཟླ་བའི་ཉིན་གྱི་སྔ་དྲོར། ཨ་རིའི་ནེའུ་ཡོག་ས་གནས་མི་དམངས་སྤྱི་ཁང་ཕུན་ཚོགས་སྡེ་བཞི་ནང་། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་དམ་པ་དེ་ཉིད་ཀྱི་སྐུ་ཕུང་ལ་གུས་འདུད་མཚོན་ཆེད་དུ། ཆོལ་ཁ་གསུམ་གྱི་སྤུན་ཟླ་མང་ཚོགས་ནས་ཆེས་མཐའ་མའི་རྒྱལ་དར་འབུལ་བ་དང་། མཆོད་འབུལ་སྨོན་ལམ། དཔའ་བོ་ཁོང་གི་རྗེས་དྲན་གསུང་བཤད་སོགས་རླབས་ཆེན་གྱི་ལས་རིམ་སྣ་ཚོགས་ཤིག་སྤེལ་གནང་སོང་། ཚང་མས་མཁྱེན་གསལ་ལྟར། གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་ཡོངས་རྫོགས་བོད་སྐད་ཁོ་ན་ཡིན་པར་བརྟེན། ལས་རིམ་འདིའི་ནང་དུའང་སྐབས་དེའི་དབྱིན་སྐད་ཀྱི་གསུང་བཤད་རྣམས་འདིར་ཁྱབ་པར་ཞུས་མེད། གཞན་ཡང་། སྐབས་དེའི་གོ་སྒྲིག་པའི་གཏན་འཁེལ་མཛད་རིམ་ནང་དུ་མ་ཚུད་པ། མི་སྒེར་པས་སེམས་ཚོར་གསུངས་པ་ཁག་ཅིག་ཀྱང་ལས་རིམ་འདིའི་ནང་དུ་ཚུད་མེད། ཅེས་གསལ་བཤད་ཞུ་གི་ཡོད། འདུ་འཛོམས་ལས་རིམ་དེའི་རྗེས་སུ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གང་ཉིད་ཀྱི་སྐུ་ཕུང་དངོས་སུ་ཞུགས་འབུལ་ཆེད། ཨ་རིའི་ནིའུ་ཡོག་གི་ཁྱབ་ཁོངས་ཁུན་སི་ནས་ནིའུ་ཡོག་བྷུ་རུ་ཀི་ལིན་ཕྱོགས་སུ་སྐུ་ཕུང་སྐྱེལ་མ་ཞུ་བའི་ལས་འགུལ་རིམ་པས་སྤེལ་གནང་སོང་། གཤམ་ལ་འབྲེལ་ཆགས་ལས་རིམ་རྣམས་མུ་མཐུད་ངོ་སྤྲོད་ཞུ་རྒྱུ་ཡིན། ཨ་ནི་ཐོག་མ་དེ་ལ་ཨ་ནི་ད་ཅི་ཟེར་ལ་སྐབས་ཨ་ནི་འདི་བ་ཞུ་རྒྱུ་དེ་ཞུ་རྒྱུ་ང་ཡིན་ཚོགས་པ་ཨ་ནི་དེ་འདྲའི་བོད་རིགས་མང་པོ་ཞིག་གིས་ཨ་ནི་ཚོས་རང་བཙན་བློ་དགའི་ཆེད་དུ་ཨ་ནི་དེ་འདྲའི་གི་རྒྱབ་སྐྱོར་ཚད་ལྡན་པ་གནང་ཡ་ནི་ང་ཚོ་གེ་ཁ་ས་ནང་མི་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་དང་པོ་དེ་ལ་ང་རང་ག་རེ་ཞུ་ཡ་འདུག་ཟེར་ན། ཨ་ནི་ང་ཚོ་ནང་མི་ཁོ་རང་ཨ་ནི་ཅི་བསྟན་པའི་རྒྱ་མཚོའི་ཁ་གཏད་བཅག་བྱས་ནས་བྱུང་བསྡད་མཁན་གྱི་མི་རིགས་ཤིག་ཡིན་པ་ཅིག་དེ་ངས་ཆེད་དུ་ཞུ་ན་དྲན་སོང་། ཨ་ནི་ཇི་ལྟར་ད་ཨ་ཁུ་བློ་དགའ་ཁོ་རང་གིས་རང་བཙན་ཆེད་དུ་ད་སྐབས་འདི་ཡང་འདྲ་མི་གང་རང་བཙན་གནང་མཁན་ཞིག་འབད་དེ་དགོས་རེད། ཨ་ནི་ཁོ་རང་འཁྲུངས་ས་དེ་ཨ་ནི་ཏྲེ་ཧོར་རྫ་ཁོག་ད་ལྟ་གེ་ཁ་ཟངས་སུ་ཁྱིམ་ཚང་དེར་སྐྱེས་རྗེས་ཕ་བསོད་ལྷ་དང་མ་རྡོ་རྗེ་ལྷ་མོ་གཉིས་སུ་སྐུ་འཁྲུངས་ཤིང་། ཨ་ནི་ཁོ་རང་ང་ཚོ་ནང་མི་གི་ཨ་ཞང་གཉིས་ཨ་ནི་རྒྱ་མི་བཙན་བཀག་ཏུ་སྐུ་ཚེ་འཕེན་པ་རྫོགས་ཟིན་པ་དང་། ཨ་ནི་ཨ་ཞང་གཅིག་ཕྱི་ལོ་1959ལོ་ཕེབས་ས་ཞུ་དུས་ཙམ་པ་ལ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་བསྟན་སྲིད་དོན་ལ་མ་མི་སྒྲིག་གཞིའི་འོག་ཡོང་ཞུ་དེ་ནས་ཞིག་རེད། དེ་ནས་ཨ་ཁུ་བློ་དགའ་ཁོ་རང་འདྲ་བོ་ཞིག་ཆ་བཞག་ན་ངས་ད་འགྲེལ་བཤད་སྐྱོན་བཤད་ཡ་གང་མི་འདུག་དེ་ལ་དེ་ཡང་ང་ཚོ་ཨ་ཁུ་བློ་ཤོད་ཨ་ཕ་ཁོ་རང་གིས་གསུང་བྱ་ཡ་གི་ཨ་ནི་ད་བརྙན་ཐུང་ཞིག་འདུག་འོ་དེ་ཏོག་ཙམ་བསྟན་ཡོད་དུས་ཙམ་པ་ཨ་ནི་ཚང་མས་གི་དེ་ནས་ལ་ཨ་ཕའི་གི་མི་གཞི་ལ་ཇོ་ཇོ་མི་ག་རེ་ཡིན་པ་དང་ཇོ་ཇོ་གི་གསུང་ལུང་ག་རེ་ཡིན་པ་ཚང་མས་གི་དེ་ཐོག་ནས་གསལ་པོ་ཧ་གོ་ཐུབ་ཀྱི་རེད་དྲན་གྱི་འདུག་ཨ་ནི་ཇོ་ཇོ་ཁོ་རང་ལ་ཅིག་ཆ་བཞག་པ་ཡིན་ན། ཨ་ནི་ཕྱི་ལོ་1992ལོ་ལ་ཨ་ནི་རྒྱ་གར་ལ་བཙན་བྱོལ་ཆེད་ཨ་ནི་དགའ་ལྡན་བྱང་རྩེ་གྲྭ་ཚང་ནང་ལོགས་ལ་ལོ་ངོ་13རིང་ཙམ་ཞིག་ཨ་ནི་ནང་ཆོས་ལ་སློབ་སྦྱོང་བྱས། ཨ་ནི་དེའི་རིང་ལ་ཨ་ནི་བྱང་རྩེ་གྲྭ་ཚང་ནང་གི་ལས་ཀྱི་སྣེ་མོ་བ་མི་འདྲ་མང་པོ་ཅིག་གནང་ཤག་ཨ་ནི་བྱས་ཚུལ་ལ་ཨ་ནི་ཨ་མི་རི་ཀར་ཕེབས་ཚར་བའི་རྗེས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་གནང་ཡ་དང་ས་གནས་མདོ་ཁམས་ཀྱི་ཆུ་བཞི་སྒང་དྲུག་རྒྱུན་ལས་གཏན་འཁེལ་བྱས་ཡ། ད་ཆ་ཇོ་ཇོ་ཁོ་རང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་གཙོ་གི་ཐུགས་འགན་བཞེས་བསྡད་ཤག་ཨ་ནི་ད་ང་ཚོ་ནང་མི་ངོས་ནས་ལ་རེ་བ་མ་སོང་ན་ཨ་ནི་ད་འཛམ་གླིང་ཤེས་ཀྱི་ཡུལ་ལོགས་ག་ཚང་ད་འཛམ་བུ་གླིང་ང་ཚོ་བོད་རྩམ་ཟན་ཡོད་སའི་གི་ས་ཆ་གང་ཡིན་པ་ལ་ཨ་ནི་ཕྱི་ཟླ་8པའི་ཚེས་2དེ་ལ་ཨ་ནི་ཞི་བདེ་ཆེན་པོའི་ལས་འགུལ་ཅིག་སྤེལ་ཐུབ་ཡ་ཞིག་ཨ་ནི་དེ་ང་ནང་མི་ངོས་ནས་ཀྱི་རེ་བ་ཞིག་ཞུ་ཡ་ཞིག་དང་། ཨ་ནི་ང་ཚོ་ནང་མི་ངོས་ནས་ཡིན་ན་མ་ག་ན་ཨ་ནི་དཔའ་བོ་རང་བཙན་བློ་དགའ་ཇོ་ཇོ་ཁོ་རང་གི་ཆེད་དུ་ཨ་ནི་ཅིག་བློ་དགའི་ཉིན་མོ་ཟེར་ཅིག་སྲུང་བརྩི་ཅིག་བྱེད་བཅུག་ཡ་དེ་འདྲ་ཞིག་ཐོག་ལ་ཨ་ནི་ང་ཚོ་ངོས་ལ་ནང་མི་ངོས་ནས་ལ་ད་ནུས་པ་ཅི་ཡོད་གང་ནས་ལ་ཧ་ད་བ་ད་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་དེ་འདྲའི་གི་ཐོག་ལ་དེ་ཉིད་ལྡན་པའི་བྱ་བ་དེ་འདྲ་ལ་དཔེ་གལ་དོན་ཤེས་ན་ཨ་ནི་ཅིག་ཨ་ནི་འཛམ་གླིང་ཤེས་བྱའི་གོ་ལ་ཡོད་པའི་ཨ་ནི་བོད་རིགས་སྤུན་ཟླ་ཡང་ཡོངས་ཀྱིས་ཨ་ནི་ང་ཚོ་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་རོགས་ཟེར་ཨ་ནི་འབོད་སྐུལ་ཞུ་ཡིན། ཨ་ནི་ཚང་མ་འདུ་བ་ལ་ལྟོས་ཨ་ནི་རྒྱབ་སྐྱོར་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་གཞན་པ་གི་ཞིབ་ཞིབ་མི་འདུག་དེ་ཚོ་སྙིང་གཏམ་ཟེར་ནས་ཚང་མས་གསལ་པོ་མཁྱེན་གྱི་རེད། ཨ་ནི་ཚང་མ་ཐུགས་རྗེ་ཆེ། ཀྱི་བློ་དགའ་ག་ང་ཚོ་ཕྱི་རྒྱལ་ཁག་ལ་ ཡོད་མཁན་བོད་པ་དེ་ཚོ་མོ་ཊ་རྫིག་པོ་དང་ཁང་པ་རྫིག་པོ་ཡོད་ན། བསྡད་ནས་འགྲིག་གི་མ་རེད་གསུང་ཡ་དེ་ཁོ་རང་མི་ངོ་དེབ་ནང་ལ་ཁོ་རང་གི་མང་ཆེ་བ་ཞིག་ལ་ཁོ་རང་གི་དགའ་ས་ཉེ་ས་དེ་ཚོ་ལ་མི་རེ་ངོ་རེ་གི་ངོ་ནས་ཁ་པར་བཏང་ནས་ནི་བརྒྱ་ཆ་100་ནས་100་གསུངས་ཡོད་གི་རེད་དྲན་གི་འདུག་ག་རེ་བྱས་ནས་ལབ་ན། ང་རང་ལ་ཁོ་རང་གི་དེ་ཉིན་མོ་ཆུ་ཚོད་2་དང་སྐར་མ་47་ལ་སྐར་མ་4་བྱས་པ་གི་ད་ལྟ་ང་ཚོ་དབྱིན་སྐད་ནང་ཟེར་བ་ཕེ་སི་ཊའིམ་ཟེར་གི་རེད་བ། དེ་འདྲ་ཅིག་བཏང་ནས་ག་རེ་བྱེད་ཀྱི་ཡོད་ལབ་ང་ནང་ལ་ཡོད་ཞུས་པ་ཡིན། ཨ་ནི། ད་ཁྱོད་རང་ཁྲིམས་སློབ་གྲྭ་མཐར་ཕྱིན་པ་རེད། ཁོ་གི་རྟེན་འབྲེལ་བྱེད་ཀྱི་ཡོད་གསུངས། ང་གཉིས་མགྱོགས་པ་ཞྭ་ལོག་ཁྱེར་ག་འགྲོ་དགོས་ཀྱི་རེད། སེ་ལི་བྷི་རེ་ཤན་བྱེད་དགོས་རེད་ལབ་ཡ་ཡ་ལབ། ཨ་ནི་ངས་གི་ང་བར་གཞུང་ནས་ནང་བསྡད་པ་ཡིན། ང་གཅིག་པོ་ཡིན། ང་གཉིས་རྒྱ་སེང་ཧའེ་ལ། ནེ་པ་ལི་གི་ཐ་ལི་ཟ་ག་འགྲོ་གི་ཡིན་པས་ལབ། ཁོ་གི་ང་དེ་རིང་དེ་ཚེ་ནས་ང་ལས་ཀ་ཡོད་གསུང་གི་འདུག་ཡིན་ནའི་ཁོས་ང་མཐའ་མ་ལ་ཡིན་ནའི་ཁྱོད་རང་གི་ཁྲིམས་སློབ་གྲྭ་མཐར་ཕྱིན་དེ་གི་ལག་ཁྱེར་དེ་དཔལ་འབྱོར་གཅིག་པུའི་ཆེད་དུ་རྩ་བ་ཉིད་ནས་མ་གཏོང་གསུངས། དཀོན་མཆོག་དཔང་བཙུགས་གསུངས། ཁྱོད་རང་གི་འཚོ་བ་གནས་ཀྱི་ཆེད་དུ་བྱེད་དགོས་ཀྱི་རེད། དཔལ་འབྱོར་སྒྲུབ་དགོས་ཀྱི་རེད། བོད་རྒྱ་ཆེ་མི་མང་དང་ང་ཚོ་བོད་མི་ས་ཡ་6་བོད་ལ་བསྡད་ཡོད་མཁན་དང་ཕ་མ་དང་སྤུན་མཆེད་ལ་བསམ་བློ་གཏོང་ནས་དུས་ཚོད་སྡོམ་པ་དྲན་ནས་ཁྱོད་རང་ལ་སློབ་སྦྱོང་ཡོད་པ་ཡིན་ན། བོད་རྩ་དོན་ཆེད་དུ་བེད་སྤྱོད་གཏོང་རོགས་བྱེད་ཟེར་ཁོ་ང་དེ་ཟེར་གི་ངས་གི་ཡ་ཡ་ཞུ་བ་ཡིན། དེ་ང་རང་གི་སྐད་ཆ་མཐའ་མ་དེ་རེད། དེ་ཡིན་དུས་ཙམ་པ་ལ་ཁོ་རང་གི་ངོ་དེབ་ནང་ལ་ཚང་མ་ལ་རེ་སྐུལ་བྱས་པ་ནང་བཞིན་མིན་པ་ཅིག་གིས་མི་རེ་ངོ་རེ་ལ་གྲོགས་པོ་ཉེ་བོ་དེ་འདྲ་ལས་དེ་འདྲའི་འབྲེལ་བ་བྱས་ཀྱི་བརྒྱ་ཆ་100་རེད། དེ་ཡིན་དུས་ཙམ་པ་དེ་ང་ཚོ་གི་དངོས་གནས་དེ་རིང་གཅིག་པོ་འཚོ་བའི་གི་ཐོག་ནས་མིན་པ་དུས་དང་རྣམ་པ་ཀུན་ཏུ་དེ་ཚོ་སེམས་ལ་ཉར་དགོས་ཡ་དེ་ཚོ་ཧང་སང་ཡང་གལ་ཆེན་པོ་མཐོང་གི་འདུག་ང་ད་ལྟ་རང་སྐར་མ་འགའ་ཤས་སྔོན་ལ་རྒྱ་གར་ནས་འབྱོར་བ་ཡིན། ཁ་སང་སྤྱི་འཐུས་དམ་འབུལ་ཞུས་པ་ནས་བཟུང་རྗེས་ད་ལྟ་སྔོན་མ་ཁས་ལེན་བྱས་པ་ནང་བཞིན་རྡ་རམ་ས་ལ་བསྡད་རྗེས་ཅིག་ལས་འགུལ་རབ་དང་རིམ་པ་ཞུས་པའི་སྐབས་ཤིག་ཡིན། ད་རིང་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་གནས་ཚུལ་སྐོར་ལ་མང་པོ་མང་པོ་ཞུ་གི་མེད། ད་ཡིན་ན་སོ་སོ་རང་ཉིད་མི་ཚེ་གཅིག་འཐབ་རྩོད་པ་ཅིག་ཡིན་པ་དང་། སོ་སོ་རང་ཉིད་ཀྱི་གནད་དོན་འདི་དང་དེ་འདྲ་བའི་གི་གནས་སྟངས་ཅིག་རྒྱུན་དུ་ནས་བསམ་བློ་འཁོར་བསྡད་མཁན། བསམ་བློ་འཁོར་བསྡད་པ་ཙམ་དུ་མ་ཟད། རྒྱལ་གཅེས་དཔའ་བོ་གིས་གསུངས་པ་ནང་བཞིན་གྱི་གནད་དོན་འདི་གས་འདི་གོ་བ་ག་འདྲ་ཞིག་ལེན་དགོས་ཀྱི་རེད། མྱ་ངན་བྱེད་དགོས་མ་རེད་གསུང་ཡས་འདི། མྱ་ངན་བྱེད་དགོས་མ་རེད་ཙམ་གསུང་གི་ཡོད་མ་རེད། ང་ཚོས་འདས་པའི་ལོ་རྒྱུས་ནང་ལ་བོད་པ་ཚོས་མྱ་ངན་བྱས། ཞབས་བརྟན་བྱས་འགྲུབ་རྫོགས་རེད་བ། འདི་མ་བྱེད་གསུང་གི་ཡོད་རེད། ཕྱོགས་གཅིག་ནས་ང་ཚོ་བོད་པ་ཡིན་ན། ད་ལྟའི་སྐབས་སུ་བབ་པའི་བོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་འཚོ་ཞིང་བཞུགས་པའི་སྐབས་ལ་ཡང་། སོ་སོའི་སྲོག་དེ་བློས་ཐུབ་ཐུབ་ན། སྲོག་འགྲོ་རོགས་བྱས་ན་བསམ་མཁན་གྱི་མི་ཤ་སྟག་དགོས་ཀྱི་ཡོད་རེད། ཡིན་ན་ང་ཚོ་བློ་ཁོག་འདང་གི་ཡོད་མ་རེད། ཡིན་ན་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་ལུས་སྲོག་བཏང་ཡས་འདི། རྒྱལ་བ་རིན་པོ་ཆེ་འཚོ་ཞིང་བཞུགས་པའི་སྐབས་ལ་ཡང་སོ་སོའི་ནུས་པ་གང་ཡོད་འདི་གིས། དཀའ་ངལ་རི་ལྟ་བུ་འདི། རི་ལུག་པ་ཐག་པས་མ་བཟོད་པ་ནང་བཞིན་བརླག་ཁྱེར་གྱི་མེད་པ་ཡིན་ཙང་། ད་ང་རང་ཚོ་ཚང་མ་རུབ་ན་མི་ཞིག་ཡོང་ས་མ་རེད་ད་གསུང་བའི་གནད་དོན་དེ་རེད། ད་འདི་ང་ཚོ་ལ་གོ་བ་ག་རེ་ལེན་དགོས་རེད་ལབ་པ་ཡིན་ན། བློ་དགའ་རང་བཙན་ལགས་ཀྱིས་གསུངས་པའི་གནས་ཚུལ་འདི་མཐུན་སྒྲིལ་གྱིས། རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་བྱེད། གསུང་ཡས་འདི་ལོ་གཅིག་རྒྱུན་འཁྱོངས་པ་ག་འདྲས་བྱེད་ག་དང་པོ་ཉིད་ལ་འདི་བསམ་བློ་བཏང་ཡ་རེད། ང་ཚོའི་བོད་པའི་སྤྱི་ཡོངས་ཀྱི་བསམ་བློ་ནང་ལོ་གཅིག་འདང་གི་མ་རེད། ཕལ་ཆེར་ཕལ་ཆེར་ཞག་བཞི་དགུ་ནས་ཕལ་ཆེར་གྲུབ་རྫོགས་པ་འདྲ་བོ་བྱེད་ཀྱི་རེད། ད་འདི་ལོ་གཅིག་ཉུང་མཐའ་ལས་རེད་བ། ད་རེས་མང་ཚོགས་ཀྱི་ཚོར་བ་ཡོད་པ་ནང་བཞིན་བསྡད་དགོས་ཀྱི་ཡོད་ན། གནད་དོན་གཞན་པ་གང་ཡང་མ་རེད། ང་རང་ཚོས་འཇོན་ཐུབ་པ་འདི་ད་ལྟའི་གནད་དོན་ནང་བཞིན་གྱི་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་རེད། ང་དེ་ད་ལྟ་མ་ཡོང་སྔོན་ལ་ཡང་ང་ཕ་གིའི་གནད་དོན་འདི་མ་བྱུང་བའི་སྔོན་ལ་ཡང་སྤྱི་འཐུས་གྲོས་ཚོགས་ཀྱི་རྒྱུན་ལས་རྣམ་པ་བཀའ་མོལ་མང་པོ་ཞུས་བསྡད་པ་ཡིན། གནད་དོན་ད་ག་རང་ཐོག་ལ་ང་ཚོ་བགྲོ་གླེང་མང་པོ་ཞུས་ཡིན། ང་སྤྱི་འཐུས་གསར་པ་ཅིག་རེད། རྒྱུན་ལས་ཚོ་སྤྱི་འཐུས་རྙིང་པ་རེད། དངོས་སུ་ཁོང་ཚོ་ཡར་བཅར་བཅར་གང་ལྟར་ང་ཚོ་གཅིག་མཐུན་གྱི་ནུས་པ་དེ་དགོས་ཀྱི་འདུག་ན་བཙན་བྱོལ་ལ་མ་བཏང་ཡིན། ཆབ་སྲིད་ཀྱི་ལས་འགུལ་མ་བཏང་པ་ད་ག་རང་རེད་འདུག་ད། ང་ཚོས་དེ་ལས་འགུལ་གཞི་རྒྱ་ཆེ་བ་བྱུང་ན། གཅིག་མཐུན་མཉམ་སྐྱོང་ཡོང་བ་དེ་ངས་འདས་པའི་ལོ་རྒྱུས་ལ་ཉམས་མྱོང་ཡིན། ང་ཚོས་ག་པར་བལྟས་པ་ཡིན་ན་མཐོང་ཐུབ་ཀྱི་རེད། བྱས་ཙང་ད་རིང་གི་དེ་ལ་ཡང་ལྷག་པར་དུ་གནད་དོན་དེ་བྱུང་ས་དེ་ནིའུ་ཡོག་ལ་བྱུང་པ་ཡིན་ཙང་དེ་འདྲས་ཀྱི་ལས་འགུལ་དེ་དང་པོ་དེ་ནིའུ་ཡོག་ལ་དགོས་ཀྱི་རེད། དེ་ཡང་49མ་ཚར་གི་སྔོན་ནས་ཀྱི་ལས་འགུལ་ག་རེ་བྱེད་ཀྱི་ཡིན་པ། ག་འདྲ་ཅིག་བྱེད་ཀྱི་ཡིན་པ་ཟེར་བ་འདི་ང་རའི་སེམས་ནང་ལ་ཡིན་ནའི་སེམས་ནང་ལ་གྲ་སྒྲིག་ཡོད་བསམ་གྱི་ཡོད། ལྷག་པར་དུ་ཉི་མ་གཅིག་གཉིས་ནང་ལོགས་ལ་ཡང་སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམ་པ་བཀའ་མོལ་ཞུས་ནས་དངོས་གནས་ད་ང་ཚོ་གཞི་རྒྱ་ཆེ་བའི་ལས་འགུལ་ག་འདྲས་བྱེད་དགོས་འདུག་ནིའུ་ཡོག་ལ་ག་འདྲས་བྱེད་དགོས་འདུག་དེ་འདྲས་ཀྱི་ལས་འགུལ་བརྒྱུད་རིམ་གྱི་ཐོག་ནས་ད་ལྟ་ཚོར་བ་ཡོད་པ་ནང་བཞིན་ལོ་གཅིག་གནས་ཐུབ་པའི་ག་འདྲས་བྱེད་ཐུབ་དེ་ང་ཚོས་བསམ་ཐུབ་ཀྱི་རེད། བྱེད་ཐུབ་ཀྱི་རེད། དེ་འདྲས་ཅིག་གི་འཆར་གཞི་བསྒྲིགས་པ་ཡིན་ན། ཨ་ནི་རྒྱལ་གཅེས་དཔའ་བོས་གསུངས་པ་ནང་བཞིན་གྱི་ང་ཚོ་གཅིག་མཐུན་བྱེད་དགོས་ཀྱི་ཡོད་པ་དེ། ཨ་ནི་ཞབས་བརྟན་གནང་ནས་འགྲིག་གི་རེད། མྱ་ངན་གནང་ནས་འགྲིག་གི་རེད། གནས་ཚུལ་གཅིག་དེ་རེད། གནས་ཚུལ་གཉིས་པ་དེ། རང་བཙན་ལྟ་གྲུབ་ལ་ཤིན་ཏུ་ནས་ཡིད་ཆེས་ཡོད་མཁན་གཅིག་གིས། ཨ་ནི་སྐུ་སྲོག་མཆོད་མེ་ཕུལ་བའི་གི་གནད་དོན་དེའི་སྐབས་ལ་འཛམ་བུ་གླིང་ལ་བཤད་སྲོལ་ཡོད་རེད། ཁྲིམས་ཀྱི་འགྲོ་ལུགས་ལ་བཤད་སྲོལ་ཡོད་རེད། མི་དེ་སོ་སོའི་སྲོག་འགྲོ་ཁ་ལྷ་མོ་ལ་རྫུན་རྩ་བ་ཉིད་ནས་བཤད་ཀྱི་མ་རེད་ཟེར། དེ་འདྲས་ཀྱི་སོ་སོ་རང་བཙན་ལ་ཡིད་ཆེས་བྱེད་མཁན་མི་གཅིག་གིས་ཨ་ནི་མཐའ་མ་སྐུ་སྲོག་མཆོད་མེ་ཕུལ་བའི་སྐབས་ལ་ཡང་རྒྱལ་བ་རིན་པོ་ཆེ་ལ་བརྩི་སྲུང་ཞུ་དགོས་ཡས། སྤྱི་མཐུན་གྱི་ནུས་པ་དགོས་ཡས། ལྷག་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་གཏན་ལ་ཕབ་པའི་སྲིད་བྱུས་ཀྱི་ཨ་ནི་འཚེ་བ་མེད་པའི་ལམ་ལ་ལས་དོན་འགྲོ་ཡས་འདི་ངས་བསམ་བློ་ག་དུས་བཏང་པ་ཡིན་ན་ཞེ་པོ་ཅིག་གཟི་བརྗིད་རེད་བསམ་གྱི་ཡོད་ད། སྤྱིར་བཏང་ང་རང་ཚོ་འདི་གས་འདི་ཚང་མ་ཆོས་རྒྱལ་མ་བུ་རྣམ་གསུམ་གྱི་བརྒྱུད་པ་རེད། འཛིང་དགོས་མཁན་ཤ་སྟག་རེད་བ། བོད་པའི་གཏམ་དཔེ་ལ་ཡ། དགྲ་མི་ཐུབ་འཛུམ་གྱིས་བསུས་པ་ལས། མགོ་ཁྲ་རེ་གཉིས་རེ་ཤི་བ་དགའ་ལབ་མཁན་རྐྱང་རྐྱང་རེད་བ། འཛམ་བུ་གླིང་མི་ཚང་མས་ཧ་གོ་བ་རེད། མི་གཅིག་གིས་སྲོག་བློས་གཏོང་ཐུབ་ཡོད་ན་ག་ཚོད་ཀྱི་དྲག་སྤྱོད་བྱེད་ཐུབ་ཀྱི་ཡོད་མེད་འདི། ཡིན་ན་བློ་དགའ་རང་བཙན་ལགས་ཀྱིས། རྒྱལ་བ་རིན་པོ་ཆེ་རྒྱུན་དུ་ནས་བཀའ་གནང་ཡོད་དེ། ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ལ་ང་ཚོས་ལས་དོན་ག་རེ་བྱས་པ་ཡིན་ན་ཡང་རང་བཙན་ཡིན་ན་རེད། དབུ་མ་ཡིན་ན་དེ་མ་ཡིན་པའི་རང་ཐག་རང་གཅོད་ཡིན་པ་ཡིན་ན་རེད། འཚེ་བའི་ལམ་ལ་འགྲོ་ན་འགྲིག་གི་མ་རེད་ད་གསུང་ཡས་དེ་ལ་བརྩི་སྲུང་ཞུས་བསྡད་པ་དེ་ཧང་སང་ཡས་ཀྱི་རང་བཙན་འཐབ་རྩོད་པ་ཅིག་གི་གཟི་བརྗིད་རེད་དེ། ང་རའི་ངོས་ནས་བལྟས་པའི་སྐབས་ལ་ཡང་། ནང་ཆོས་ཐོག་ནས་བལྟས་པ་ཡིན་ན་རང་ལས་གཞན་གཅེས་པར་འཛིན་པའི་བློ་རེད། མེས་པོ་དམ་པ་གྷན་དྷི་གི་ཐོག་ནས་བལྟས་པ་ཡིན་ན་མེས་པོ་དམ་པ་གྷན་དྷི་གིས་རང་ལས་གཞན་གཅེས་པར་འཛིན་པའི་བློ་བྱེད་ཀྱི་ཡོད་མ་རེད། བདག་གཞན་མཉམ་བརྗེ་གི་བློ་བྱེད་ཀྱི་ཡོད་རེད། མེས་པོ་དམ་པ་གྷན་དྷི་གིས་འཚེ་མེད་ཞི་བའི་ལམ་གྱི་ཐབས་ལམ་གྱི་གནས་ཚད་མཐོ་ཤོས་དེ་ག་འདྲས་ཅིག་སླེབས་དགོས་ཀྱི་རེད་ཟེར་ལབ་པ་ཡིན་ན། དགྲ་བསད་མ་དགོས་པར་རང་ཤི་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། ད་རིང་བློ་དགའ་རང་བཙན་ལགས་ཀྱིས་རང་སྲོག་བློས་བཏང་ཡ་འདི། རྒྱ་མིའི་དཔོན་རིགས་ལ་ཁ་གཏད་བཅག་ཐུབ་ཀྱི་རེད། དགྲ་མང་པོ་བསད་ཐུབ་ཡས་ཀྱི་ནུས་པ་ཅིག་ཡོད་རེད་དེ། ཡིན་ན་ཡང་འདི་བསད་མ་དགོས་པའི་ཐོག་ནས་སོ་སོའི་རྩ་ཆེ་བའི་སྐུ་སྲོག་དེ་མཆོད་མེ་ཕུལ་ཡས་འདི། འཚེ་མེད་ཞི་བའི་ཐབས་ལམ་གྱི་ཐོག་ནས་ལས་འགུལ་རྒྱ་ཆེ་ཤོས་ཅིག་ཡིན་པ་གནས་ཚད་མཐོ་ཤོས་ཡིན་པ་འདི་ང་ཚོས་ངོས་ལེན་བྱེད་དགོས་ཡས་དང་གུས་བརྩི་ཞུ་དགོས་ཡས་ཅིག་རེད། ད་རིང་དེ། ལྷོ་བྱང་ཨ་རིའི་སྤྱི་འཐུས་རེད་དེ། བོད་མི་ས་ཡ་6་གིས་མཚོན་པའི་སྤྱི་འཐུས་ཅིག་རེད། ང་ཚོའི་ངོས་ནས་ཨ་ནི། རྒྱལ་གཅེས་དཔའ་བོ་ཚོ་ལ་གུས་བརྩི་ཞུ་ཡས་དང་ངས་ཁས་ལེན་ཞུས་པ་ནང་བཞིན། ཕྱི་ཟླ་9་པའི་གྲོས་ཚོགས་ནང་ལོགས་ཡིན་པ་ཡིན་ནའི་ཏན་ཏན་གྱི་ད་འབྱུང་འགྱུར་གྱི་ལོ་གཅིག་གི་ནང་ལོགས་ལ་ཡ། ཆབ་སྲིད་ཀྱི་ལས་འགུལ་ཆེན་པོ་མང་པོ་ཡོང་དགོས་ཡས། ཆབ་སྲིད་ཀྱི་ལས་འགུལ་ཆེན་པོ་གྲོས་ཚོགས་ནས་གཏན་འབེབས་བྱས་པ་ཙམ་དུ་མ་ཟད། འཛིན་སྐྱོང་གི་ངོས་ནས་རྒྱབ་སྐྱོར་གནང་དགོས་ཡས། བོད་མི་ས་གནས་ག་པར་བཞུགས་ཡོད་པ་ཡིན་ན་ཡང་། བོད་ལ་ཡོད་པའི་བོད་མི་ཚོས་བལྟས་ཡོང་པའི་སྐབས་ལ་ད་བཙན་བྱོལ་ལ་ཡོད་པའི་བོད་མི་དེ་ཚོས་དངོས་གནས་གཉིད་སད་འདུག་ད་ཟེར་གྱི། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཡིན་པ་ཡིན་ན་ཡང་ལུས་མེད་པ་ཆགས་པ་ཡིན་ན་སེམས་ཀྱི་ནང་ལོགས་ལ་ཡང་ངས་སྲོག་བློས་པ་དེ་གོ་ཆོད་ཤག་ཟེར་མཁན་ཅིག་ང་ཚོས་ངེས་པར་དུ་བྱེད་དགོས་ཀྱི་རེད་བསམ་གྱི་ཡོད། བྱས་ཙང་འདི་འདྲས་ཀྱི་ལས་དོན་འདི་ང་འདི་བ་ཉི་མ་གཉིས་གསུམ་བསྡད་པའི་གཞུག་ང་ལ་ཡ། སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམ་པ་མཇལ་འདོད་ཡོད། བགྲོ་གླེང་བྱེད་འདོད་ཡོད། བསམ་ཞིབ་བྱེད་འདོད་ཡོད། གང་ལྟར། ཞག་49འི་སྔོན་ལ་ཡང་ང་ཚོས་གཞི་རྒྱ་ཆེ་བའི་ལས་འགུལ་ག་འདྲས་ཅིག་བྱེད་ཀྱི་ཡིན་པ། ཐག་ཆོད་པ་ཅིག་དགོས་ཀྱི་རེད་ཞུ་ཡ་ཡིན། མཐའ་དོན་གོང་ས་མཆོག་སྐུ་ཚེ་བརྟན་པ་དང་། རྒྱལ་གཅེས་དཔའ་བོ་མཆོག་གི་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པའི་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་གནང་། ད་རེས་ཚང་མ་ལོ་ཕེབས་པ་ཚང་མ་ལོ་ལ་དང་པོ། ད་རེས་ཉི་མ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་གྱི་ཉི་མ་འཁེལ་གྱི་ཡོད་དུས་ཙམ་པ་དེ་འཁྲུངས་སྐར་གྱི་ཨ་ནི་གུས་བརྩི་དང་གུས་འདུད་བྱས། ཨ་ནི་འདི་དང་མཉམ་དུ་ད་དེ་ད་རེས་ང་ཚོ་ཚང་མ་ལོ་འཛོམས་ཡག་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་གུས་འདུད་ཞུ་ཡག་ལ་ཨ་ནི་ང་ཚོ་ཚང་མ་དེ་སླེབས་བསྡད་ཡོད་རེད། ང་རང་ཅིག་ཡིན་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ང་ཚོ་དུ་ལས་བཅར་ཡག་དེ་ངའི་ལས་རོགས་རྣམ་པ་རེད། ད་ག་ནང་བཞིན་ངའི་འགན་འཛིན་ལྷན་ཚོགས་ཀྱི་འཐུས་མི་ཚང་མ་ལོག་ནས་ད་རེས་དེ་ནིའུ་ཡོག་ལ་ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་འདུག་སེ་ཨ་ནི་དེ་དུས་ཚོད་དེ་ལ་ ཨ་ནི་ང་རང་ཚོའི་ངོས་ཕྱོགས་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གདུང་སེམས་མཉམ་སྐྱེད་ཡང་སྟོན་ཡག་ལ་ཨ་ནི་ཡར་བཅར་ག་བཅར་རྒྱུ་བཅར་བྱས་ནས་ཡར་འགྲོ་ན་ཡག་པོ་རེད་ཟེར་བྱས་ནས་བཀའ་ཕེབས་ནང་བཞིན། ཨ་ནི་ང་རང་སྒེར་གྱི་ངོས་ཕྱོགས་ནས་ཡིན་གཅིག་མིན་གཅིག་དེ་ད་ལྟ་མི་མང་ཚང་མ་ཚོར་རྣོ་པོ་ཡོད་པའི་དུས་ཚོད་དང་ང་ཚོ་ཡི་དེ་ཡང་བཅར་ནས་རྣམ་པ་ཚོ་གདུང་སེམས་མཉམ་སྐྱེད་སྟོན་ཡག་དང་། རྣམ་པ་ཚོའི་ངོས་ཕྱོགས་ནས་ད་རེས་ཀྱི་དེ་ཡོད་པའི་ཚོར་བ་རྣོ་པོ་དེ་ང་ཚོ་དངོས་གནས་བོད་ནང་ལོགས་ཀྱི་བོད་པ་ཚོའི་ཚོར་བ་གང་ཅི་ཡོད་པ་དེ་ང་ཚོའི་ད་ལྟ་འཁྱེར་ཡག་གི་ཚོར་བ་དེ་རེད་བསམ་གྱི་འདུག་བྱས་ཙང་འདི་ད་ལྟ་སྔོན་ནས་མང་པོས་གསུངས་པ་ནང་བཞིན། འདིའི་ཚོར་བ་འདི་ཉར། ཨ་ནི་འདི་ཕར་ཨ་ནི་ལས་འགུལ་ག་འདྲས་ལ་བསྒྱུར་ཐུབ་ས་རེད། ང་ཚོ་སྤྱི་པ་ལ་ཕན་ཡག་གི་ག་རེ་བྱེད་ཐུབ་ཀྱི་འདུག་མི་རེ་རེའི་ངོས་ཕྱོགས་ནས་ཚང་མ་གཅིག་པ་རིག་པ་འདྲ་མ་འདྲ་བཏོན་བྱས་ནས་ཨ་ནི་སོ་སོ་སོའི་གི་ནུས་པ་ལ་དཔག་པའི་འདྲ་མ་འདྲ་བྱེད་ཐུབ་ཡ་ཡོད་རེད། དེ་འདྲའི་སྒང་ལ་ག་རེ་བྱེད་ཡ་དང་བསམ་བློ་གསར་པ་ག་རེ་འཁྱེར་ཡ་དང་དེའི་སྒང་དེ་ལ་ང་ཚོའི་ངོས་ཕྱོགས་ནས་ཡིན་ན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་མི་དང་འགན་འཛིན་ལྷན་ཚོགས་ཨ་ནི་ལས་བྱེད་པ་ཚང་མའི་ངོས་ནས་ཨ་ནི་ང་ཚོ་རྣམ་པ་ཚོ་མཉམ་དུ་གདུང་སེམས་མཉམ་སྐྱེད་ཡོད། མཉམ་དུ་གི་ལས་ཀ་བྱེད་ཀྱི་ཡིན། ཨ་ནི་བློ་དགའ་རང་བཙན་ལགས་ཀྱིས་གསུངས་པ་ནང་བཞིན་གཅིག་སྒྲིལ་གྱི་ཐོག་ནས་ལས་ཀ་བྱེད་ན། རྒྱལ་བ་རིན་པོ་ཆེ་གིས་ལམ་སྟོན་གནང་བ་ནང་བཞིན་ཁོ་རང་གསུངས་འདུག་དམངས་གཙོ་ཚད་ལྡན་གནང་བ་འདི་ཨ་ནི་ང་ཚོས་ཀྱི་འདི་འཁྱེར་བྱས་ནས་ཨ་ནི་ལས་འགུལ་ག་རེ་བྱེད་ཡག་འདུག་ནས་མཉམ་དུ་གི་ནུས་པ་སྤུངས་ནས་དུས་ཚོད་རེད། ཨ་ནི་མཉམ་དུ་གི་ནུས་པ་སྤུངས་ན་ང་ཚོ་ནམ་ཡང་ཕམ་ཡག་ཡོད་མ་རེད། ག་དུས་ཡིན་ནའི་རྒྱལ་ཁ་ཚགས་ཚུད་པོ་ཡག་པོ་དོན་ཐུབ་རེད། ཨ་ནི་ད་དེ་གི་ཐོག་ནས་ཨ་ནི་བོད་ནང་ལོགས་ཀྱི་བོད་པ་ཚོའི་གི་མགྲིན་ཚབ་པ་རྒྱལ་བ་རིན་པོ་ཆེ་ནས་ང་ཚོ་སློབ་སྟོན་གནང་པ་ནང་བཞིན་ང་ཚོ་བོད་ནང་ལོགས་ཀྱི་བོད་པ་ཚོའི་མགྲིན་ཚབ་པ་སྤུས་དག་པོ་བསམ་བློ་བརྟན་པོ་ཨ་ནི་རིག་པ་རྣོ་པོ་ཐོག་ནས་ལས་ཀ་བྱེད་ཐུབ་ཡ་ཅིག་ང་ཚོས་ད་ལྟ་དེ་བློ་དགའ་རང་བཙན་ལ་ཡོད་པའི་ཐོག་ལ་དམ་བཅའ་ཟིན་ནས་ཨ་ནི་འདི་ཨ་ནི་གོམ་པ་མདུན་ལ་བསྐྱོད་དུས་ཙམ་པ་འདི་དམ་བཅའ་དེ་ཉར་ནས་གོམ་པ་མདུན་ལ་བསྐྱོད་དགོས་ཡོད་རེད། ཨ་ནི་ད་མ་གཏོགས་ང་གཞན་པ་གང་ཞུ་ཡ་མེད། རྣམ་པ་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ནས། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ད་ལྟ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་ནང་མི་རེད། ནང་མིའི་སྐུ་ཚབ་རེད། ད་ག་ནང་བཞིན་དེ་འདྲ་མ་བཀའ་སློབ་གནང་མཁན་རབ་དང་རིམ་པ་བྱུང་བའི་ཆ་ནས། ད་དེ་གས་དེ་ངས་མང་པོ་ཞུ་མི་དགོས་བྱས། གོང་ལ་སོང་དེ་གས་ལས་ལྷག་ཅིག་ང་ལ་དམིགས་བསལ་ཞུ་ཡས་ཟེར་མཁན་ཡོད་མ་རེད། ལྷག་པར་དུ་ཁ་སང་ཚེས་པ་2་དགོང་དག་ནས་བྱས་ནས་དེ་དང་འབྲེལ་བའི་ད་སྐད་ཆ་རབ་ཅིག་བཤད་ཤེས་པ་ལ་དེ་རེད། ད་དེ་ངའི་སྐད་ཆ་དེ་གས་ཚང་མས་མང་པོ་གསན་ཡོད་དུས། མང་པོ་ཅིག་ཞུ་མི་དགོས་ཐོག་ནས། ད་ལྟ་འདི་གའི་གཙོ་བོ་གི་ང་ཚོའི་ལས་དོན་དེ་ནི་མ་དེ་རིང་འགྲོ་ཕྱོགས་དེ་གའི་སྒང་ཏོག་ཙམ་ཅིག་གསལ་བཤད་ཞུ་ཡ་ཡིན། གལ་ཆེ་ཤོས་དེ་ཁ་སང་ངས་ཞུས་པ་ནང་བཞིན། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ཁ་ཆེམས་བཞག་གནང་བ་ཞིག་འདུག་བ། ད་ལྟ་དེ་དང་འབྲེལ་བའི་ཐོག་ནས་འགྲེལ་བཤད་རབ་རིམ་པ་ཞིག་ཕེབས་སོང་བ། འདི་ང་ཚོས་དུས་དང་རྣམ་པ་ཀུན་ཏུ་སེམས་ལ་ཉར་བའི་ཐོག་ནས་ཀྱི་ད་ལྟའི་སོ་སོའི་སེམས་ནང་ལ་ཡང་ཡོད་པའི་གི་མེ་ལྕེ་དེ་མར་ལ་མ་ཆག་བྱས་བྱས། མུ་མཐུད་གནས་ཐུབ་དགོས་ཡ་དེ་ད་ལྟ་གོང་ལ་གཅིག་གསུངས་སོང་། དེ་ག་ཚོད་གནས་ཀྱི་ཡིན་པས་ཟེར་གྱི། དེ་ཚང་མ་སོ་སོ་སོ་གི་དམ་བཅའ་བཞག་དགོས་པའི་གནས་ཚུལ་ཅིག་རེད། དེ་ཡིན་དུས་དེ་ཚོ་ཡིན་གཅིག་མིན་གཅིག་གོང་ལ་གནང་བཞག་བཞག་གི་བཀའ་སློབ་དེ་ཚོ་རེ་རེ་བྱས་སོ་སོའི་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་ད་འདི་ང་ཚོའི་གི་7་པའི་2་ནས་འགོ་བཙུགས་བྱས་གཙོ་བོ་བོད་རིགས་སྤྱི་མཐུན་ཚོགས་པ་རེད། གཞོན་ནུ་ལྷན་ཚོགས་རེད། བོད་སྨན་རེད། མདོ་ཁམས་ཆུ་བཞི་སྒང་དྲུག་དབུས་གཙང་། མདོ་སྨད་ཆོལ་ཁ་བྱས་པའི་གི་གཙོ་བོ་གྱུར་བའི་གི་ཨ་ནི་སྤྲེའུ་སྐྱིད་སྡུག་རེད། ཆོས་ཚོགས་ཁག་རེད། སྐྱིད་སྡུག་ཁག་རེད། ད་ག་ནང་བཞིན་རྒྱལ་ཡོངས་དེ་རང་བཙན་ཚོགས་པ་རེད། ད་ག་ནང་བཞིན་དབུ་མའི་ལམ་ལ་སོགས་པའི་གི་ད་ང་ཚོ་ཚོགས་པ་ཧ་ལམ་མཉམ་དུ་ལ་15་16་ཆགས་ཡོང་འདུག་དེ་བྱེད་དུས་ལས་དོན་དེ་ཚོ་ཚང་མ་ལ་ང་ཚོ་འདུག་སེ་མཉམ་དུ་སྤེལ་བྱས་འགྲོ་བསྡད་པ་ཞིག་རེད། དེ་རིང་གི་འདི་གའི་གི་ལས་འགུལ་གྱི་སྒྲོམ་གཞི་དེ་ག་ཚང་མ་ང་ཚོ་ཚོགས་པ་དེ་གའི་གི་ཕྱར་གྲུ་མཉམ་འདེགས་བྱས་པའི་ཐོག་ནས་གི་གོ་སྒྲིག་གནང་ཡ་དང་གཏམ་བཤད་གནང་ཡ་དང་མཛད་རིམ་བཟོས་དང་དེ་གའི་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ནང་མི་རང་ནས་ གནང་བ་རེད་ཟེར་ནས་ཡང་གསལ་བཤད་ཅིག་ཞུས་ན་གསལ་པོ་ཆགས་རེད་བསམ་གྱི་འདུག་དེ་ནས་ད་ལྟ་སྐུ་ཕུང་ལ་མཇལ་དར་སྒྲོན་པའི་རྗེས་ལ་ཆུ་ཚོད་11་ཙམ་ལ་ང་ཚོ་དེ་ནས་མར་ཐོན་རྗེས། ཨ་ནི་མོ་ཊ་འདུག་སེ་མར་Queens Minto ནང་འཛུལ། དེ་ནས་First Avenue བྱས་འདུག་སྐོར་སྐྱོད་བྱས་འགྲོ་ཡ་རེད། ཐོག་མ་དེ་ངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུ་ཡ་བྱས། ཨ་ནི་དེ་ནས་ང་ཚོ་ཨ་ཞང་བློ་དགའི་སྐུ་ཕུང་ཞུགས་འབུལ་གྱི་ལས་རིམ་འདི་ལ་ཕེབས་ཏེ་མཉམ་ཞུགས་གནང་མཁན་གྱི་སྐྱབས་གནས་དགེ་འདུན་གྱི་སྡེ་བྱས། ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ཚོགས་པ་ཁག་གི་མཛད་གཙོ་རྣམ་པ་བྱས། དེ་བཞིན་ས་གནས་ག་ས་ག་ནས་ཕེབས་པའི་ས་རྒྱང་ཐག་རིང་ལུས་མ་ལྟོས་པའི་ག་ས་ག་ནས་ཕེབས་པའི་བོད་རིགས་སྤུན་ཟླ་རྣམས་ལ་ཡང་ང་ཚོ་ཨ་ཞང་བློ་དགའི་ནང་མིའི་ངོས་ནས་སྙིང་ཁོང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེའི་རྗེས་ལ་ཡང་ཨ་ཞང་བློ་དགའི་ཕུང་པོ་ཞུགས་འབུལ་གྱི་ལས་རིམ་འདི་ཚགས་ཚུད་པོ་ཞིག་ཡོང་ཡ་དང་། ཨ་ཞང་བློ་དགའི་བློས་གཏོང་རླབས་ཆེན་འདི་ནི་བྱེད་རྒྱུ་འདི་ཆུད་ཟོས་སུ་མ་འགྲོ་ཡ་གི་ཆེད་དུ་ཚོགས་པ་རྣམས་ཀྱིས་ཕྱར་བ་གྲུ་འདེགས་དང་རྒྱབ་སྐྱོར་རོགས་རམ་བླ་མེད་དུ་གནང་བ་འདི་ང་ཚོ་ནང་མི་ཚང་མས་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་ཡ་ཡིན། དེ་རིང་དུས་ཚོད་རིང་པོ་ཞིག་བཏང་མ་དགོས་པའི་ཐོག་ནས། ང་ཚོ་ཨ་ཞང་བློ་དགའི་ནང་མི་ཚོའི་རེ་བ་དང་རེ་འདུན་གསོལ་འདེབས་ཞུ་ཡ་འདི་ཁྱེད་རང་ཚོའི་སེམས་ནང་ལ་ཡོད། ང་ཚོ་ཚང་མའི་སེམས་ནང་ལ་ཡོད་པའི་ཨ་བུ་བློ་དགའ། ཅོ་ཅོ་བློ་དགའ། གྲོགས་པོ་བློ་དགའ། འཐབ་རྩོད་པ་བློ་དགའ། འདི་ཁོང་གིས་བོད་ཀྱི་བདེན་མཐའ་གསལ་ཡ་དང་། ལྷག་པར་དུ་ད་ལྟ་བོད་ཀྱི་བདེན་པའི་འཐབ་རྩོད་ཀྱི་ལས་འགུལ་ཉམས་བཞིན་པ་མཐོང་བ་བྱས། དེའི་སྒང་ལ་ཡང་རྒྱ་དམར་པོས་ང་ཚོ་ལ་ཡང་བཙན་པོ་དབང་ཡོད་བཤད་པའི་དུས་ཚོད་འདི་འདྲ་ཞིག་ལ་ཡང་། ཁོང་གིས་སོ་སོའི་ཚེ་སྲོག་མར་མེ་ཕུལ་ནས་ང་ཚོ་གཉིད་ལས་སད་བཅུག་ཡ་ཞིག་བཟོས་ཡོད་རེད་ལ། འཐབ་རྩོད་དེ་གི་འཐབ་རྩོད་བདེན་པའི་འཐབ་རྩོད་ཀྱི་མེ་ལྕེ་སླར་ཡང་ཡར་སྤར་ཡོད་རེད། དེ་འདྲས་སོང་ཙང་ཚང་མས་ཨ་ཞང་བློ་དགའི་ཁ་ཆེམས་ནང་བཞིན་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ། གཅིག་སྒྲིལ་ཙམ་མིན་པར་རྒྱ་དམར་པོ་ཁ་གཏད་བཅག་ཡ་ལ་ཆིག་སྒྲིལ་བྱེད་རོགས་བྱེད་ཅེས་ཞུ་ཡ་ཡིན། དེ་ནས་ང་ཚོ་གོང་ལ་ཡང་ངས་ཨ་ཞང་བསམ་གྲུབ་ལགས་ཀྱིས་ལབ་པ་ནང་བཞིན། ད་ཨ་ཞང་བློ་དགས་ཕྱི་ཟླ་7པའི་ཚེས་2ལ་ཡང་རང་ལུས་མཆོད་མེ་ཕུལ་ཡོད་རེད། དེ་ཡིན་དུས་ཙམ་པ་ཕྱི་ཟླ་8པའི་ཚེས་2དེ་ཨ་ནི་ཏག་ཏག་ཟླ་བ་གཅིག་འཁོར་བ་རེད། དེའི་སྐབས་ང་ཚོས་ཀྱི་རེ་བ་ཆེ་ཤོས་དེ། འཛམ་གླིང་ས་ཕྱོགས་ག་སར་བཞུགས་པའི་བོད་མི་ཚང་མས་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་ཐུབ་གནང་རོགས་གྱིས། དེ་གནང་རྗེས་ད་ཡང་ཡལ་མ་འགྲོ་ཅིག་ལ་གཅིག་བྱས། ཡལ་མ་ཐུབ་བྱས་ནས་མུ་མཐུད་ནས་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་རོགས་གྱིས་ཞེས། གཞི་རྒྱ་སྤེལ་རོགས་གྱིས་ཞེས་ཐུགས་རྗེ་གཟིགས་ཞེས་ཞུ་ཡ་ཡིན། མཐའ་མ་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་ནས་ཡུན་དུ་བརྟན་པ་དང་། མྱུར་དུ་རང་དབང་རང་བཙན་ལྡན་པའི་བོད་ལ་ཡང་གདན་འདྲེན་ཞུ་ཐུབ་ཤོག་ཅེས་ནས་སྨོན་ལམ་རྒྱག་ཡ་དང་བཅས། བོད་རྒྱལ་ལོ། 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 ཐུགས་རྗེ་གནང་། དཔའ་བོ་རང་བཙན་བློ་དགའི་གི་ནང་མི་བསོད་ནམས་ཆོས་སྒྲོན་ལགས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་ངས་མཐའ་མ་དེ་མ་ཞུས་སྔོན་ལ་ད་ལྟ་གསལ་བསྒྲགས་ཅིག་འདུག་གསལ་བསྒྲགས་དེ་ག་རེ་འདུག་ཟེར་ན། སང་ཉིན་གཟའ་མིག་དམར་ལ་ཨ་ནི་ཁོ་རང་ནང་མི་གི་གོ་སྒྲིག་བྱས་པའི་ཐོག་ནས་ད་ལྟ་ང་ཚོ་ཡ་གི་ཝུཌ་སའིཌ་ལ་བོད་པ་གི་པོ་ཏ་ལ་པེ་ལེ་སི་ལབ་ཡོད། འོ་དེའི་ནང་ལ་ཨ་ནི་དགོང་དྲོ་ཆུ་ཚོད་4པ་ནས་8པ་བར་དེ་ལ་སྨོན་ལམ་གོ་སྒྲིག་ཡོད་ལབ་ཀྱི་འདུག་དེ་ཡིན་དུས་ཙམ་པ་རྣམ་པ་ཚོ་གང་མང་མང་མཉམ་ཞུགས་གནང་རོགས་གྱིས་ཟེར་ནས་དེ་ཞུ་གི་འདུག་ཨ་ནི་དེ་དང་མཉམ་དུ་དེའི་དུས་ཚོད་དུ་སླེབས་ནས་ངེད་ཀྱི་རྣམ་པ་ཚོ་ལ་ད་ང་རང་མི་དཀྱུས་མ་གི་ངོས་ནས་རེ་བ་གཉིས་ཤིག་ཞུ་དགོས་དྲན་སོང་། རྣམ་པ་ཚོ་ལ་ག་རེ་བྱས་ནས་ལབ་ན། འདི་གི་ས་ཆ་འདི་རེ་བ་བྱེད་ས་དེ་ངས་འགྲིག་བཞག་དྲན་གྱི་འདུག་ག་རེ་བྱས་ནས་ལབ་ན། དེ་རིང་ང་ཚོ་སྐུ་མགྲོན་གལ་ཆེན་པོ་ཞེ་པོ་ཞིག་ཕེབས་བསྡད་འདུག་ཤེས་ཡོན་ཅན། འཇོན་ཐང་ཅན། གཞུང་གི་ལས་བྱེད་ཅན། ཨ་ནི་ད་ང་ཚོ་ལ་བོད་པ་དེ་ཚོ་ལ་བསྟན་ཡས་ཡོད་ན་མེད་ན་དེ་རྣམ་པ་ཚོ་དེ་རིང་འདིར་ཕེབས་བསྡད་ཤག་དགའ་བོ་དཔེ་བྱུང་སོང་། དེ་དང་ཆབས་ཅིག་རྣམ་པ་ཚོ་གི་དེ་རིང་ང་ཚོ་འདིར་འཛོམས་ནས་དཔའ་བོ་བློ་དགའ་གི་རང་སྲོག་བློས་གཏོང་རྒྱུ་དེ་ཆུད་ཟོས་སུ་མ་འགྲོ་བ་བྱེད་ཀྱི་ཡིན། དམ་བཅའ་བཞག་གནང་སོང་། དེ་དམ་བཅའ་བཞག་རྒྱུ་དེ་ཧང་སང་ཡག་གི་ཡག་པོ་བྱུང་སོང་། ད་ངའི་གི་ཞུ་སྟངས་དེ་འགྲིག་གི་ཡོད་མེད་མི་ཤེས། ཡིན་ནའི་ཞུ་རྒྱུ་ངའི་རྒྱུ་མཚན་དེ་འགྲིག་མེད་ནོར་མེད་དྲན་གི་འདུག་ངའི་གི་ག་རེ་ཞུ་སྙིང་བྲོ་སོང་ཟེར་ན། རེ་བ་ང་མི་དཀྱུས་མ་ཞིག་གི་དང་པོ་དེ། ང་ཚོ་རྣམ་པ་ཚོ་ཚང་མས་མཁྱེན་རེད། ཁ་སང་རང་བཙན་བློ་དགའ་ཁོ་རང་གི་ངོ་དེབ་ནང་ལ་མེ་སེ་ཇི་བཞག་དུས་ཙམ་པ་ལ་མཐའ་མ་གི་མཇུག་སྡོམ་དེ་བརྒྱབ་པ་ཡིན་ན། ང་ཚོ་བོད་མི་ས་ཡ་དྲུག་གི་དཀའ་ངལ་གཞི་རྩ་གཙོ་བོ་དེ་lack of independence རང་བཙན་མེད་པའི་རྐྱེན་གྱིས་རེད་ཟེར་བཀའ་མོལ་དེ་གསུངས་རེད། དེ་ཡིན་དུས་ཙམ་པ་ངས་རྣམ་པ་ཚོ་ལ་རེ་བ་ག་རེ་བྱེད་ཀྱི་ཡིན་ཟེར་ན། མི་རེ་ངོ་རེ་ནས་རྣམ་པ་ཚོ་ས་ཆ་ག་བ་ཞིག་ཕེབས་པ་ཡིན་ན། བློ་དགའ་གི་སྐོར་རང་བཙན་བློ་དགའི་སྐོར་ག་བ་ཞིག་ལ་གཏམ་བཤད་བྱས་པ་ཡིན་ན། ག་དུས་དྲན་གྱི་བྱས་པ་ཡིན་ན། ཁོ་རང་གི་འབོད་སྒྲ་དེ་ཁོ་རང་གི་རེ་བ་དེ་ཚིག་ཇི་མ་ཇི་བཞིན་བཞག་རོགས་བྱོས་ཟེར་ནས་ངས་བཤད་ཡ་ཡིན། དེ་ལ་ས་གནས་ག་བ་ལ་ཚིག་ག་བ་འཕྲད་ཀྱི་འདུག་ས་གནས་ག་བ་མི་ག་གི་ལ་ཚིག་ག་གི་འཕྲད་ཀྱི་འདུག་ད་འགྱུར་བ་གཏོང་ན་ང་ཚོ་བོད་པ་མགོ་ནག་ཁྱི་ཡི་མི་གཅིག་གཅིག་ནས་ཤི་འགྲོ་གི་མ་རེད་དྲན་གྱི་འདུག་དེ་ངས་རྣམ་པ་ཚོ་ལ་རེ་བ་ཡིན། རེ་བ་གཉིས་པ་དེ་ངས་གོང་ལ་ཞུ་བ་ནང་བཞིན་རྣམ་པ་ཚོ་འདིར་ཉམས་མྱོང་ཅན་འཇོན་ཐང་ཅན་གཞུང་ལ་འབྲེལ་བ་བྱེད་མཁན་ང་ཚོ་ཨ་ཡེ་ནང་གི་ད་ཡེ་དེ་རྣམ་པ་ཚོ་འདིར་ཕེབས་དུས་ཙམ་པ་ངས་རེ་བ་ག་རེ་བྱེད་ཀྱི་ཡིན་ཟེར་ན། ང་ཚོ་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་མེ་སྲེག་གཏོང་ས་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ། ང་ཚོ་གི་ད་ཤེས་ཆེ་གི་ཡོད་མེད་མི་ཤེས་མི་ཚད་མི་མང་དཔའ་བོ་རྗེས་དྲན་ཟེར་ནས་དྲན་རྟེན་འདྲ་བོ་ཅིག་ང་ཚོ་གི་བཟོ་དགོས་པ་ཡིན་ན། དེ་རང་བཙན་བློ་དགའ་ཁོ་རང་མི་གཅིག་གི་དེ་མ་རེད་ལ་ནང་མི་གི་ཆེད་དུ་མ་རེད། མི་རབས་ནས་མི་རབས་ང་ཚོ་ཤི་མི་རབས་གཉིས་སུ་འགྱེས་ནས་བོད་པ་ལབ་ཡ་དེ་དབྱིན་ཇིའི་མི་རིགས་ཀྱི་སླེབས་པ་ཨོ་འདི་ག་རེ་རེད་ལབ་པ་ཡིན་ན་ཨོ་དེ་ཊི་བེ་ཊི་ལབ་ཡ་བོད་པ་ཞིག་ལབ་ཡ་ཡོད་རེད་ཟེར། དེ་མི་དེ་གི་ཀླད་པ་ནང་བླུགས་ཐུབ་ཀྱི་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་གང་ནས་འགོ་ཁྲིད་མཁན་དེ་ཚོ་གི་འགོ་ཁྲིད་དགོས་རོགས་གྱིས། སྣེ་ཁྲིད་དགོས་རོགས་གྱིས། གཞུང་ལ་འབྲེལ་བ་བྱེད་དགོས་ན་བྱེད་དགོས་རོགས་གྱིས། སྙན་ཞུ་བྱེད་ཡོང་རོགས་གྱིས། ང་རང་འདྲ་བོ་ཡིན་ན་འདི་ནིའུ་ཡོག་ལ་ས་གནས་དེ་ཨ་རིའི་ཏྲེ་ཧོར་སྤྱི་འཐུས་ཀྱི་ཚོགས་མི་ཞིག་ཡིན། ང་ཏྲེ་ཧོར་སྤྱི་འཐུས་ཀྱི་རྒྱུན་ལས་དེ་འདྲ་གང་ཡང་མེད་དེ། ཡིན་དེ་ལས་རྣམ་པ་ཚོ་གི་དེ་འདྲ་ཞིག་གོ་སྐབས་ལེན་གྱི་ཕེབས་པ་ཡིན་ན། དཔལ་འབྱོར་གྱི་འགྲོ་སོང་ག་ཚད་གཏོང་དགོས་ན་ངས་ཚིག་ཐོག་ཆེན་མོ་ག་ནས་བཤད་ན་ང་ཚོ་གྲ་སྒྲིག་ཡོད་ལ། མི་སླེབས་དགོས་ཀྱི་འདུག་ན་ག་བ་སླེབས་དགོས་ན་ང་ཚོ་གྲ་སྒྲིག་ཡོད་ཟེར་ངས་རྣམ་པ་ཚོ་ལ་ཚིག་ཐོག་ཆེན་པོ་བཤད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་ངས་ལོ་ཉིན་ཐལ་མོ་སྦྱར་ནས་རེ་བ་བྱེད་ཀྱི་ཡོད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ང་ཚོ་གི་དྲན་རྟེན་འདྲ་བོ་ཅིག་དེ་འདྲའི་བཟོ་ཐུབ་རོགས་བྱེད་ཟེར། རྣམ་པ་ཚོ་སྐུ་མཁྱེན་འགོ་ཁྲིད་དགོས་རོགས་བྱེད་ཟེར། མཉམ་རུབ་ཀྱི་ཐོག་ནས་ང་མིན་པ་ཁྱོད་མིན་པ་རྣམ་པ་ཚོ་ད་ལྟ་ངས་མི་རེ་རེར་དོན་མི་དགོས་ཀྱི་རྣམ་པ་ཚོ་ང་ཚོ་བོད་པ་ཚོ་ལ་ཨ་ཡེ་ནང་གི་ད་ཡེ་སྒོ་ང་ནང་གི་ཟས་རིགས་འདི་བཟང་དེ་ཤ། དེ་ཡིན་དུས་ཙམ་པ་རྣམ་པ་ཚོ་མཉམ་རུབ་ཀྱི་ཐོག་ནས་འགོ་ཁྲིད་དགོས་རོགས་བྱེད། ཐུགས་རྗེ་ཆེ་ཟེར་ནས་བཤད་ཡ་ཡིན། གཙོ་ཆེ་ཤོས་ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ནས་སྐྱབས་གནས་དགེ་འདུན་གྱི་སྡེ། ཐོག་མར་དེ་ལ་ད་ལན་༸གོང་ས་མཆོག་གི་འཁྲུངས་སྐར་ཉིན་མོ་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་ལན་དཔའ་བོ་རང་བཙན་བློ་དགའ་ནས་རང་ལུས་མེར་སྲེག་བཏང་བ་རེད། ཁོ་རང་གི་འབོད་སྐུལ་གཙོ་ཆེ་ཤོས་དེ། གཅིག་སྒྲིལ་བྱེད་རོགས་བྱེད། ང་དབུས་གཙང་ཡིན། ང་ཨ་མདོ་ཡིན། ང་ཁམས་པ་ཡིན་མ་ལབ་རོགས་བྱེད། ང་བོད་པ་ཡིན་ལབ་རོགས་བྱེད། བོད་རྩ་དོན་ཆེད་དུ་བོད་པ་ཡིན་རྩོད་རོགས་བྱེད། ཁོ་རང་འབོད་སྐུལ་ཞུས་པ་རེད། མང་པོ་ཅིག་ག་རེ་ཟེར་གྱི་འདུག་ཟེར་ན། ཁོ་རང་གི་འབོད་སྐུལ་འདི་བོད་པ་ནང་ཁུལ་ལ་རེད་ཤག་ཕྱོགས་གཅིག་ནས་རེད། ང་ཚང་མ་གཅིག་སྒྲིལ་བྱེད་རོགས་བྱེད་ཟེར་ཡ་དེ་རེད། ཡིན་ན་ཡང་གཅིག་སྒྲིལ་བྱས་བྱས་ག་རེ་བྱེད་ཟེར་གོ་རེད། ཁོ་རང་གིས་བོད་པ་ཚང་མ་གཅིག་སྒྲིལ་བྱས་ན་ནུས་པ་ཆེ་ཐོན་ཐུབ་དགོས། གཅིག་སྒྲིལ་བྱས་བྱས་ག་རེ་བྱེད་དགོས་རེད་ཟེར་ན། རྒྱ་ནག་གཞུང་ལ་གདོང་ལེན་བྱེད་དགོས་པ་རེད། རྒྱ་ནག་གིས་བོད་བཙན་བཟུང་བྱས་པ་དེ་ལ་གཅིག་སྒྲིལ་བྱས་བྱས་གདོང་ལེན་བྱེད་དགོས་པ་རེད། བོད་ནང་ལ་ཆོས་རིག་གཞུང་སྐད་ཡིག་རྩ་མེད་བཏང་བསྡད་པ་དེ་ལ་བོད་མི་ཚང་མ་ཆོལ་ཁ་གསུམ་ཚང་མ་གཅིག་སྒྲིལ་བྱས་བྱས་རྩོད་དགོས་པ་རེད། དམིགས་བསལ་རང་ལུས་མེར་སྲེག་བཏང་བའི་གི་ཁོ་རང་གི་བརྙན་ཐུང་དེ་ནང་ག་རེ་བཀོད་འདུག་ཟེར་ན། སྤྱི་ཟླ་7པའི་ཚེས་1ཉིན་མོ། རྒྱ་ནག་གི་གྲངས་ཉུང་མི་རིགས་གཅིག་སྒྲིལ་གྱི་ཁྲིམས་འདི་ལག་བསྟར་བྱེད་དགོས་པ་རེད་ད། འདི་ལག་བསྟར་ཆ་ཚང་བྱས་པ་ཡིན་ན་བོད་རྩ་མེད་བཏང་གི་རེད་ད། བོད་རིགས་རྩ་མེད་བཏང་གི་རེད། འདི་སོང་ཙང་ཚང་མ་གཅིག་སྒྲིལ་བྱེད་རོགས་གྱིས། ཁྲིམས་འདི་ལ་ངོ་རྒོལ་བྱེད་རོགས་གྱིས། ངའི་བསམ་པ་ལ་ཁོ་རང་གིས་སྤྱི་ཟླ་7པའི་ཚེས་1ཉིན་མོ་ང་ཚོ་ཚང་མས་ལས་འགུལ་ཆེ་པོ་ཅིག་སྤེལ་བ་རེད། ཡིན་ན་ཡང་རང་ལུས་མེར་སྲེག་བཏང་ཡ་དེ་སྤྱི་ཟླ་7པའི་ཚེས་2ཉིན་མོ་བྱེད་དགོས་ཡ་དེ། ཁོ་རང་གིས་བསམ་བློ་མང་པོ་ཞིག་བཏང་བྱས་རྩིས་བརྒྱབ་བྱས། གང་ཟེར་ན་ནམ་རྒྱུན་ང་ཚོའི་གི་ལས་འགུལ་ཆེན་པོ་ཉི་མ་གཅིག་སྤེལ་སང་ཉིན་འཆར་ཅན་ནང་བཞིན་འགྲོ་གི་ཡོད་ཙང་། ད་ལན་ཁྲིམས་འདི་འཆར་ཅན་ནང་བཞིན་འགྲོ་ཡ་མ་རེད་ད། སྤྱི་ཟླ་7པའི་ཚེས་2ཉིན་མོ་བྱེད་དགོས་ཡ་དེ་ང་རང་ལ་ཡོད་པའི་རྩ་ཆེ་བའི་གི་ལུས་སྲོག་འདི་བློས་བཏང་གི་ཡོད། གང་ལ་ཟེར་ན་ངའི་ལུས་སྲོག་བློས་བཏང་བ་དེ་གིས་ བོད་མི་ཚང་མ་གཅིག་སྒྲིལ་བྱས་བྱས། རྩ་དོན་རྩོད་པ་ཡིན་ན། མཐའ་གཅིག་ཏུ་ལས་འགུལ་སྤེལ་བ་ཡིན་པ་ཡིན་ན་ང་ཚོ་ནུས་པ་ཐོན་གྱི་རེད། བོད་ལ་རང་ལུས་མེར་སྲེག་བཏང་མཁན་ཚོ་གི་འབོད་སྐུལ་ག་རེ་རེད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་འདུག་བོད་མི་ལ་རང་དབང་དགོས་ཀྱི་འདུག་ཟེར་ཡ་འདི་ང་ཚོ་ཚང་མ་གཅིག་སྒྲིལ་བྱས་པ་ཡིན་ན་ནུས་པ་ཐོན་ཐུབ་ཀྱི་རེད། འདི་སོང་ཙང་བོད་ལ་རང་ལུས་མེར་སྲེག་བཏང་མཁན་དཔའ་བོ་དཔའ་མོ་ཚོ་གི་གནང་བ་ནང་བཞིན་ང་རང་ཨ་རིའི་མི་སེར་ཡིན་ཏེ་ལོ་52ལས་མེད་དེ་ང་མི་ཚེ་རིང་པོ་སྐྱེལ་ཡ་ཡོད་དེ་ང་འདི་བོད་ལ་དཔའ་བོ་དཔའ་མོ་གི་བློས་བཏང་བྱས་པ་ནང་བཞིན་ང་ཨ་རི་ནས་བློས་བཏང་གི་ཡོད། གང་ལ་ཟེར་ན། ང་ཚོ་དབུས་གཙང་མེད། ཁམས་པ་མེད། ཨ་མདོ་མེད་བྱས་བོད་པ་ཡིན་ཞེས་བྱས་བོད་རྩ་དོན་དོན་དག་ལ་གཅིག་སྒྲིལ་བྱས་བྱས་ནུས་པ་སྤུངས་རོགས་གྱིས་ཟེར་དེ་ཁོ་རང་འབོད་སྐུལ་དེ་རེད། དེ་ནས་གཉིས་པ་དེ་ག་རེ་ཟེར་ན། ང་ཚོ་གཅིག་སྒྲིལ་བྱས་པ་ཡིན་ན་ད་རིང་ཁོ་རང་གི་རྩིས་ནང་ལ་འཁོད་པ་ནང་བཞིན་ཕུང་པོ་གདན་འདྲེན་ཞུ་ཡ་དང་ཕུང་པོ་གསར་ཡ་དེ་འཁྲུངས་སྐར་ཉིན་མོ་འཁེལ་ཡ་དེ་ལས་དང་དབང་གི་རེད་བསམ་གྱི་འདུག་འདི་ན་ཁོ་རང་བཤད་འདུག་བ། འཁྲུངས་སྐར་བཏང་ཡ་འདི་ནམ་རྒྱུན་ནང་བཞིན་ཆ་ཆེན་མ་བཏང་རོགས་གྱིས། ང་ཚོའི་རྩ་བའི་བླ་མ། ང་རང་ཚོ་གི་དབུ་ཁྲིད་ཀྱི་འཁྲུངས་སྐར་དེ་གྲ་རྒྱས་རུ་བཏང་རོགས་གྱིས། གང་ཡིན་ཟེར་ན་འཛམ་གླིང་ནང་ལ་ང་ཚོའི་དབུ་ཁྲིད་དེ་འདྲ་ཡོད་ཤག་པ་དེ་ཧ་གོ་དགོས་འདུག་ཧ་གོ་ཡ་ལ་འཁྲུངས་སྐར་རྒྱ་ཆེ་བཏང་བ་ཡིན་ན་ཡང་ནང་ཁུལ་གཅིག་པོ་མེད་པ་བྱས་ཕྱི་ལོགས་ཐོག་ནས་ཧ་གོ་བ་ཡིན་ན། གོང་ས་མཆོག་རླབས་ཆེན་གྱི་དབུ་ཁྲིད་ཡིན་པ་འདི་མུ་མཐུད་ནས་གོང་ས་མཆོག་དགུང་ལོ་བགྲེས་རུ་བགྲེས་རུ་ཕེབས་ཡོང་དུས་ཁག་ལ་ཕྱི་རྒྱལ་ཁག་ལ་ཕེབས་ཡ་ཉུང་རུ་འགྲོ་གི་རེད། འདི་ཚབ་བྱས་བྱས་མགྲིན་ཚབ་པ་བྱས་བྱས་ཁོ་རང་གིས་བཤད་འདུག་བ། ཁྱེད་རང་ཕྱི་རྒྱལ་ཡོད་མཁན་ཁང་པ་ཅིག་ཡོད་མོ་ཊ་ཡོད་བསམ་ནས་འགྲིག་མ་རེད་ད་ཅིག་གོང་ས་མཆོག་གསུངས་ཡོད་རེད། ང་ཡིན་ནས་ཟ་ཡ་མེད་བཏུང་ཡ་མེད་འགྲོ་ཡ་མེད་བསྡད་ས་མེད་ཐོག་ནས་བྱེད་ཀྱི་མེད་ད། ང་ག་རེ་ཞུ་དགོས་ཟེར་ན་གོང་ས་མཆོག་གི་མཛད་འཕྲིན་དེ་འཛམ་གླིང་ལ་འཕེལ་ཐུབ་ཡ་ཆེད་དུ་ང་ཚོ་ཚང་མ་གཅིག་སྒྲིལ་བྱས་པ་ཡིན་ན་ནུས་པ་ཆེ་ཡ་མཐོང་གི་རེད། ད་ག་ནང་བཞིན་ང་ཚོ་ཚང་མ་ཁོ་རང་གཞས་འཁྲབ་ཡ་དགའ་པོ་རེད། ཁོ་རང་འགུལ་ག་རེ་ཞུས་འདུག་ཟེར་ན་ད་ག་རང་ལ་ཡང་གཅིག་སྒྲིལ་བྱེད་རོགས་བྱེད། འདི་དབུས་གཙང་གཞས་རེད། ཨ་མདོ་གཞས་རེད། ཁམས་པ་གཞས་མ་བཤད་རོགས་བྱེད། འདི་བོད་པའི་གཞས་རེད། བོད་པའི་གི་འཁྲབ་ཡ་འདི་རེད། བོད་པའི་གི་གོན་ཡ་འདི་རེད། ལབ་བྱས། བོད་གཞས་ཡིན། བོད་ཆས་ཡིན། བོད་པའི་གི་འཁྲབ་ཡ་འདི་ཡིན་ཞེས་བྱས་གཅིག་སྒྲིལ་བྱེད་རོགས་བྱེད། འདི་བྱས་པ་ཡིན་ན་ང་ཚོ་ཚང་མ་བོད་པ་ཡིན། བོད་རྒྱལ་ལོ། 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 སྲིད་ཟུར་བློ་བཟང་སེང་གེ་མཆོག་ལ་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། Free Tibet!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  China out of Tibet now! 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 That's right in Tibet!